བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་2་པའི་ཚེས་པ་8་དང་། ཕྱི་ལོ་2014་ཟླ་བ་4་པའི་ཚེས་7་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ཞབས་སོར་བདེ་བར་འཁོད་རྗེས་མཛད་འཕྲིན་སྐྱོང་བཞིན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྡེ་ཚན་འགོ་ཁྲིད་ཁག་ལ་འཛིན་སྐྱོང་གི་ཟབ་སྦྱོང་ཞིག་གནང་བཞིན་པའི་སྐོར། སྐུ་གཤེགས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་ཚོགས་པའི་སྐོར་དང་། འཛམ་གླིང་འཕྲོད་བསྟེན་ཉིན་མོར་འཕྲོད་བསྟེན་བཀའ་བློན་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གཉིས་པ་གནང་བའི་སྐོར་བཅས་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་བཞུགས་སྒར་རྡ་ས་ནས་ཕེབས་ཐོན་མཛད་དེ། རྒྱལ་ས་ལྡི་ལི་བརྒྱུད་ཁ་སང་ཕྱི་ཚེས་6་སྟེ་རེས་གཟའ་ཉི་མའི་ཉིན་ཉི་ཧོང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁུལ་དེར་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་ཤིན་ཏོ་ཆོས་ཚོགས་དང་། ཀྱོ་ཏོ་ཀོ་ཀོ་ཚན་རིག་ཉམས་ཞིབ་བསྟི་གནས་ཁང་དང་སེམས་དང་སྲོག་གི་བསྟི་གནས་ཁང་། ད་ག་ནང་བཞིན་ཀོ་ཡ་སན་ནང་པའི་དགོན་པ་བཅས་ཡིན་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ད་རིང་ནས་ཟླ་བ་འདིའི་ཕྱི་ཚེས་18་བར་བདུན་ཕྲག་གཉིས་ཙམ་གྱི་རིང་ཚན་རིག་པ་དང་མཁས་པ་ཁག་ཅིག་དང་ལྷན་བགྲོ་གླེང་ལྷན་ཚོགས་ནང་ལྷན་ཞུགས་མཛད་རྒྱུ་དང་། དད་ལྡན་མང་ཚོགས་ལ་ལམ་རིམ་བསྡུས་དོན་དང་བློ་སྦྱོང་ཚིག་བརྒྱད་མ། རྒྱལ་སྲས་ལག་ལེན་སོ་བདུན་མ། ཤེས་རབ་སྙིང་པོ། ཆོས་དབྱིངས་བསྟོད་པ་བཅས་ཀྱི་ཆོས་འབྲེལ་སྩལ་རྒྱུ། ཡང་ཁུལ་དེར་སློབ་ཕྲུག་སོགས་གཞོན་སྐྱེས་ཚོས་མང་ཚོགས་ལ་ལམ་སྟོན་བཀའ་སློབ་དང་། ཁུལ་དེར་གནས་སྡོད་བོད་རིགས་ཚོར་མཇལ་ཁ་དང་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་ཡོད་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་གནང་དོན། ཐོག་མར་དེ་ལ་ངས་ཀྱིས་འདི་ཞུ་གི། རྒྱལ་བ་རིན་པོ་ཆེ་ད་རེས་ཉི་ཧོང་ལ་ཕེབས་པ་དེ་ཐེངས་20་པ་དེ་བྱེད་དགོས་རེད་ད། 20་པ་དེ་བྱས། ང་རང་ད་དོན་གཅོད་བྱས་ནས་2007་གྱི་ཟླ་བ་6་པ་ནས་བྱས་བྱས་ད་ལྟ་བར་ལ་ད་ཚར་11་པ་དེ་ཡིན། ཆིབས་བསྒྱུར་ཚར་11་པ། ཁྱོན་བསྡོམས་པའི་ཆིབས་བསྒྱུར་ཐེངས་20་པ་དེ་བྱས། ཨ་ནི་ད་རེས་ཆིབས་བསྒྱུར་དེ་གདན་ཞུ་ཕེབས་མཁན་གྱི་ཚོགས་པ་གཙོ་བོ་ར་དེ་གསུམ་ཆགས་དགོས། རྩ་བའི་གི་མཛད་རིམ་ནང་ལོགས་ལ་ཡང་ཚོགས་པ་མང་པོ་དང་འབྲེལ་བ་ཆགས་ཀྱི་ཡོད་དེ། ཡིན་ན་ཡང་གདན་ཞུ་རང་དངོས་སུ་ཕུལ་མཁན་དེ་གྱིས་དེ་འགན་འཁྱེར་ནས་ཞུ་མཁན་དེ་ཤིན་ཏོ་གི་ཆོས་བརྒྱུད་ཚོགས་པ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཉི་ཧོང་གི་གཙུག་ལག་སློབ་གྲྭ་ཆེན་པོ་གཅིག་གི་ཚན་རིག་པའི་ཉམས་ཞིབ་སྡེ་ཚན་དང་། ཨ་ནི་ནུབ་ཕྱོགས་ཀྱི་ཚེ་སྲོག་ཚོགས་པ། ཁོ་རང་ཚོ་གི་ཚོགས་པ་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་གདན་ཞུ་ཕུལ་ཟེར་དེ་གཉིས་པ་བྱས། གསུམ་པ་དེ་ཉི་ཧོང་གི་གསང་སྔགས་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཀོ་ཡ་སན་ཁོ་རང་ཚོས་གདན་ཞུ་ཕུལ་བྱས། ཚོགས་པ་འདི་ཚོ་གསུམ་གཅིག་ཏུ་འདུས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་གདན་ཞུ་ཕུལ་ཡོད། ད་ལན་གྱི་ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་གི་ཉི་ཧོང་གི་ད་ལྟ་མཛད་འཆར་གཙོ་བོ་སྐུ་སྙིང་བསྡུས། རེད། ད་མཛད་འཆར་སྙིང་བསྡུས་ར་འདི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཤིན་ཏོ་གི་ཆོས་བརྒྱུད་ཁོ་རང་ཚོས་གདན་ཞུ་ཕུལ་ཡ་དེ་གཙོ་བོ་ག་རེ་ཟེར་ན། 2011་ལོ་ལ་ཡ་ད་ལྟ་དེ་ཐོ་ཧོ་ཁུ་ཟེར་བྱས་ད་ཉི་ཧོང་གི་བྱང་ཕྱོགས་བྱང་ཤར་ཁུལ་ལ་ཡ་ག་རེ་ཟེར་མཚོ་རླབས་དང་ས་ཡོམ་གྱི་འཇིགས་པ་བྱུང་བྱས། དེ་འདིའི་སྒང་དེ་ཧྥུ་ཀུ་ཤི་མ་སི་ས་ཁུལ་དེ་ལ་ཡ་རྡུལ་ཕྲན་གྱི་གློག་ཁང་ལ་གོད་ཆག་ཕོག་བྱས། དེའི་རྐྱེན་པས་མི་མང་མང་པོ་ཞེ་པོ་ཅིག་ལ་ཡ་འཚོ་བ་ལ་ཡ་གོད་ཆག་ཕོག་རེད། ད་འདི་བྱས་བྱས་ལོ་གསུམ་གྱི་རིང་ལ་ཡ་ད་ཉི་ཧོང་གཞུང་དང་མི་མང་ཚོ་གིས་ཧ་རུབ་བ་རུབ་བྱས་བྱས་ཅིག་ཕྱིའི་མཐུན་རྐྱེན་དེ་གྱིས་ད་ག་ལ་གང་འཚམ་འགྲིག་པ་རེད་དེ། ཡིན་ན་ཡང་ད་ནང་མི་ཚེ་ཤོར་བ་དང་དེ་འདྲས་ཀྱི་མང་པོ་ཅིག་ལ་ཡ་ད་ལྟའི་ནང་སེམས་ཀྱི་དཀའ་ངལ་རེད་དེ་མུ་མཐུད་བསྡད་བྱས། ད་དེ་འདྲས་ཐོག་ནས་ཨ་ནི་ཅིག་ཆོས་བརྒྱུད་དང་དེ་ཚོ་གི་སོ་སོ་སོ་གི་ད་སྨོན་ལམ་འདོན་སྤེལ་བྱས་དང་དེ་འདྲའི་གོ་སྒྲིག་ནང་ལོགས་ལ། ད་ད་རེས་ཤིན་ཏོ་ཚོགས་པ་ཁོ་རང་ཚོ་གིས་ཁོ་རང་ཚོ་སྨོན་ལམ་ཚོགས། སྨོན་ལམ་འདི་ཚར་བའི་རྗེས་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཕྱི་ལོགས་ནས་ཆེད་མངགས་ཀྱི་སྐུ་མགྲོན་ལ་གདན་འདྲེན་ཞུས། ཨ་ནི་ཁོ་རང་ཚོ་གདན་འདྲེན་ཞུ་བ་གཙོ་བོ་ག་རེ་ཟེར་ན། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཡ་ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་ཧ་ལས་པའི་ཨ་ནི་རྦད་དེ་མི་མང་ཚོས་མོས་པ་ཆེན་པོ་དང་གུས་བརྩི་ཞུ་སའི་དེ་འདྲས་ཀྱི་སྐྱེས་ཆེན་དམ་པ་ཅིག་ལ་སོང་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མི་མང་ཚོ་ལ་ཡ་ད་སེམས་ལ་ཕན་པའི་གི་ག་རེ་ཟེར་དགོས་རེད། ཅིག་བཀའ་སློབ་དེ་འདྲ་ཅིག་གནང་རོགས་བྱེད་ཟེར་བྱས། ད་སྙིང་དོན་ལ་དེ་སེན་ཏའི་ལ་ཕེབས་མཁན་སྙིང་དོན་དེ་དེ་རེད། འདིའི་ཚར་བའི་རྗེས་དེ་ལ་ཡ་ད་ནི་ཨོ་ས་ཀ་དང་གྲོང་ཁྱེར་ཨོ་ས་ཀ་བྱས། ཀྱོ་ཏོ། ད་ག་ནང་བཞིན་དེའི་ཁུལ་ལ་ཡ་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་མ་དགོན་དེ་འདྲ་ཁ་ཤས་ཅིག་ལ་ཡ་ཆོས་འབྲེལ་བཀའ་སློབ་གནང་ཡ་ལ་ཕེབས་ཀྱི་ཡོད་རེད། ད་འདིའི་ཚར་བའི་རྗེས་ལ་ཀྱོ་ཏོ་གི་ད་ལྟ་ད་ཅི་ཚན་རིག་ཚོགས་འདུ། ཚན་རིག་ཚོགས་འདུ་འདི་ད་རེས་ཀྱི་ཀྱོ་ཏོ་མཐོ་རིམ་སློབ་གྲྭ་ཆེན་པོ་འདིའི་གི་ནང་གི་ཚན་རིག་པའི་ཉམས་ཞིབ་སྡེ་ཚན་ཁོ་རང་ཚོ་གི་ཚོགས་འདུ་འདི་འདྲའི་གོ་སྒྲིག་བྱས་པ་དེ་ད་རེས་དང་པོ་རེད། ཨ་ནི་ནུབ་ཕྱོགས་ཀྱི་ད་ལྟ་དེ་ཚེ་སྲོག་གི་ཚོགས་པ་དང་མཉམ་དུ་ཟུང་འབྲེལ་ཐོག་ད་འདིའི་ནང་ལོགས་ལ་ཡ་ཚོགས་འདུ་འདིའི་ནང་ལོགས་ལ་ཉི་ཧོང་པའི་ཚན་རིག་གྲགས་ཅན་རེད། ད་ག་ནང་བཞིན་ནུབ་ཕྱོགས་ཀྱི་ཚན་རིག་གྲགས་ཅན་རེད། ཁོ་རང་ཚོ་མཉམ་དུ་ཟུང་འབྲེལ་ཞུ་བ་ད་རེས་དང་པོ་རེད། ད་ཨ་ནི་རིམ་པས་རིམ་པས་དེའི་བར་ཅིག་རྒྱ་སྐྱེད་ཐུབ་ཡ་དང་། ཨ་ནི་སྐུ་མདུན་དགོངས་གཞི་ལྟར་དེ་ག་རེ་ཟེར་ཅིག་དངོས་གནས་དྲང་གནས་འགྲོ་བ་མི་སྤྱི་ལ་ཡ་ཕན་པ་སྒྲུབ་ཐུབ་ཡ་གི་ཅིག་གྲུབ་འབྲས་བཟང་པོ་ཅིག་ལ་ཡ་ཕར་འབྲེལ་ཐུབ་ཡ་དེ་ད་དམིགས་ཡུལ་གཙོ་བོ་ར་བཟུང་བྱས་དེ་ཡིན། ད་དེ་ནས་ཚན་རིག་ཚོགས་འདུ་གྲུབ་པ་དང་ཨ་ནི་ཀོ་ཡ་སན་གྱི་གསང་སྔགས་ཀྱི་མ་དགོན་དེ་ལ་ཡ་ཞབས་སོར་འཁོད་ནས་ དེ་རིའི་སྒང་རེད། དེ་ལ་ཡ་ཚེས་13་ཉིན་མོ་དེ་གསུང་ཆོས་བྱས། ཨ་ནི་ཚེས་14་ཉིན་མོ་དེ་ད་གསང་སྔགས་ཀྱི་ག་རེ་ཟེར་དགོས་རེད། རྣམ་སྣང་མངོན་བྱང་གི་བཀའ་དབང་དེ་ཁོ་རང་ཚོ་གནང་བྱས་པ་རེད། དེའི་གོང་གི་ཆིབས་བསྒྱུར་དེ་སྐབས་ལ་ཡ་རྡོར་དབྱིངས་ཀྱི་བཀའ་དབང་དེ་ཆིབས་བསྒྱུར་གནང་། དེའི་བཀའ་དབང་དེ་གནང་རེད། རྩ་བའི་ཉི་ཧོང་དང་བོད་གཉིས་གསང་སྔགས་ཀྱི་བསྟན་པ་དར་སའི་ལུང་པ་གཅིག་པ་འདྲ་པོ་རེད་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་ལ་དར་བའི་གི་དར་རབས་དང་ཉི་ཧོང་ལ་དར་བའི་དར་རབས་དེ་བོད་ལ་ཡ་རྒྱ་གར་ནས་ཤར་ཁ་ཐུག་ཕར་དར་བ་རེད། ཉི་ཧོང་ལ་དར་སྟངས་འདི་རྒྱ་ནག་བརྒྱུད་བྱས་དར་ཡོང་དུས་ཙམ་པ། རྒྱ་གར་ནས་ཉི་ཧོང་ལ་ཚུར་བསྟན་པ་འདི་འབྱོར་བའི་སྐབས་ལ་ཡ་དེའི་བར་ལ་ཡ་བར་ལ་ཡ་ཤུགས་རྐྱེན་འདྲ་མི་འདྲ་ཐེབས་བྱས་ཏོག་ཙམ་བར་ཁྱད་པར་ཏོག་ཏོག་ཙམ་ཡོད་རེད། ད་འདི་ཚོའི་ཐོག་ལ་ཡ་དེ་ཕྱིས་སུ་ད་ཉི་ཧོང་གི་གསང་སྔགས་ཀྱི་བསྟན་པའི་ཉམས་ལེན་བྱེད་མཁན་དང་དེ་བསྟན་པའི་བདག་པོ་ཁོ་རང་ཚོ་གི་ཞེ་དྲག་གི་ཐུགས་ཁུར་ཆེན་པོ་དང་རྒྱལ་བ་རིན་པོ་ཆེ་གི་རྩ་ནས་ཨ་ནི་གསུང་ཆོས་ཞུ་བ་དང་དེ་ཚོའི་ཐོག་ལ་ཡ་དག་སྣང་དང་མ་སོང་ཞེ་དྲག་ཤུགས་ཆེར་ཕྱིན་དུས་ཙམ་དེ་ད་ག་རེ་ཟེར་དགོས་རེད། ལོ་ནས་ལོ་ད་དགེ་ཚོགས་དང་མ་སོང་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་འོ་དེ་འདྲས་ཀྱི་གནས་སྟངས་ཆེ། ད་ལྟ་སྐུ་ངོ་བཀའ་འདྲི་ཞུ་ཡ་མཐའ་མ་དེ་ད་ལྟ་སྐུ་ངོ་ད་ལྟ་དོན་གཅོད་གནང་བའི་གི་ལས་རྒྱུན་རིང་ག་ལ་ནི་ཉི་ཧོང་མི་མང་གིས་ད་གསོལ་འདེབས་ཞུས་པ་བཞིན་རྒྱལ་བ་རིན་པོ་ཆེ་ཐེངས་མང་པོ་སྐུ་ངོ་ཆིབས་བསྒྱུར་གནང་ཡོད། འདིའི་སྐབས་ལ་ད་སྐུ་ངོ་གི་ད་ལྟ་ཚོར་སྣང་ལ་ད་ཉི་ཧོང་མི་མང་གི་ད་ཉིན་རེའི་མི་ཚེ་རེ་ད་ག་ནང་བཞིན་ད་དཔེར་ན་དེ་དཀའ་ངལ་མི་ཚེ་ནང་དཀའ་ངལ་འཕྲད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་སློབ་དང་དེའི་ཁོ་ཚོ་མི་ཚེ་ནང་གདོང་ལེན་བྱེད་ཡ་ལ་ཁོ་ཚོ་ག་ཚོད་སྐུ་ངོ་ཕན་ཐོགས་ག་ཚོད་བྱུང་ཡོད། ད་ང་རང་ད་ལྟ་དེའི་དོན་གཅོད་ཀྱི་ཞབས་ཞུ་བྱས་པའི་རིང་གང་རེད་དེ། དོན་གཅོད་མ་བྱས་གོང་ལ་ཡ་དོན་གཅོད་ཁང་གི་ལས་བྱེད་པ་རང་བྱས་བྱས་ལོ་ཡུན་མང་པོ་བྱས། དེ་བྱེད་དུས་ཙམ་པ་ང་རང་གི་དོ་སྣང་དང་ད་མྱོང་ཚོར་ལ་ཡ་ག་རེ་ཟེར་དགོས་རེད། ལོ་དེ་བཅུ་ཕྲག་ལོ་15་དང་20་བར་ལ་ཡ་ག་རེ་ཟེར་དགོས་རེད། འགྱུར་བ་དང་མ་སོང་ཞེ་པོ་ཤུགས་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འགྱུར་བ་འདི་དེ་སྔ་སྔོན་ལ་ནི་ང་ཚོ་བོད་པའི་གནས་ཚུལ་ཁོ་རང་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་པའི་རིག་གཞུང་ལ་ད་ག་ཚོད་དོ་སྣང་ཡོད་མ་རེད། ད་བར་ལམ་གཅིག་ནས་དཔེ་དེ་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བའི་གི་ཕྱག་དེབ་དེ་གྱད་དེ་ཉི་ཧོང་སྐད་ལ་ཕར་ཧ་ལམ་ཉི་ཧོང་སྐད་ལ་ཕར་བསྒྱུར་ཚར་ཡོད་རེད་ད། ཨ་ནི་ད་ག་ནང་བཞིན་བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་དེབ་རེད། བོད་པའི་རིག་གཞུང་དང་འབྲེལ་བའི་ད་དེབ་མང་པོ་ཅིག་ཐོན། འདིའི་སྒང་ནས་མི་བོད་ཀྱི་བླ་སྤྲུལ་མང་པོ་ཅིག་འདུག་བ་ལ་ཕེབས་བྱས་ཆོས་འབྲེལ་གྱི་མཛད་པ་འཕྲིན་ལས་བསྐྱངས། རྒྱལ་བ་རིན་པོ་ཆེ་ལོ་རྟག་པར་རེ་ཞིག་ལོ་གཅིག་ལ་ཚར་གཉིས་ཙམ་འདྲ་ཕེབས་ཐུབ་པའི་གནས་སྟངས་ཅིག་ད་འདི་ས་གནས་ལ་ཡ་ད་ལས་འགན་བསྐོས་པའི་གི་ལས་བྱེད་པ་ཚོས་གི་ཁུར་དང་དུ་ལེན་བྱས་ད་འདི་གི་བྱས་པའི་ད་སྤྱི་ཡོངས་ཀྱི་ད་ནུས་པ་ཚང་མ་མཉམ་དུ་སྤུངས་པའི་གི་གྲུབ་འབྲས་ལ་བརྟེན་ནས་ད་ཉི་ཧོང་ནང་ལོགས་ལ་བོད་པའི་གི་ག་རེ་ཟེར་ཉི་ཧོང་སྤྱི་ཚོགས་ཀྱི་ཕ་གའི་འབྲེལ་བ་བྱེད་སའི་གི་སྤྱི་ཚོགས་ཀྱི་ཚོགས་པ་ཨ་མ་འདི་ཚོའི་ནང་ལོགས་ལ་ད་ང་ཚོ་སྒོ་བརྒྱུད་ཐུབ་ཡོད་རེད། འབྲེལ་བ་དང་མ་སོང་ན་ཡག་པོ་བཞག་ཐུབ་ཡོད་རེད། དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་མཛད་པ་འཕྲིན་ལས་ཐོག་ལ་ཡ་གོ་རྟོགས་དང་མ་སོང་ཞེ་དྲག་གི་གཏིང་ཟབ་པོ་ར་ཅིག་ལྷག་པར་དུ་ཉི་ཧོང་གི་གཞུང་གི་འབྲེལ་ཡོད་མི་སྣ་རེད། ད་ག་ནང་བཞིན་ཕྱི་རྒྱལ་གཞུང་ཚབ་ཁག་དེ་རེད། དེ་ཚོའི་ནང་ལོགས་ལ་ཉི་ཧོང་ནང་ལོགས་ལ་ཡ་བར་ལམ་གཅིག་ནས་དེ་ཚོ་གོ་རྟོགས་དང་མ་སོང་ཞེ་དྲག་ཆེ་རུ་ཕྱིན་པ་རེད་བསམ་གྱི་འདུག་ཕྱིན་ཡོད་རེད་ཟེར་བྱས་ངས་ཞུས་ཆོག་གི་འདུག་ད་ཡིན་ན་ད་དུང་བྱས་པ་དེ་བྱེད་རྒྱུ་བྱས་ན་བྱེད་རྒྱུ་བསྡད་པ་མང་ཡོད་རེད། ད་ང་ཚོས་ཀྱི་ད་ད་ལྟ་ནས་བརྩིས་པའི་ལོ་ཁ་ཤས་ཀྱི་རིང་ལོ་ད་ཕལ་ཆེར་5་10་ཀྱི་རིང་ལ་ཡང་ང་ཚོའི་གི་དུས་ཚོད་འདི་ཉི་ཧོང་ནང་ལོགས་ལ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ང་རང་བསམ་ཚུལ་སྒེར་གྱི་བསམ་ཚུལ་རེད་ཟེར་དེ་འདྲ་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་གྲོང་ཁྱེར་སིན་ཏའི་དུ་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་ཆིབས་བསྒྱུར་བསྐྱངས་ཏེ། ཁུལ་དེར་དེ་སྔ་ཕྱི་ལོ་2011་ལོར་འབྱུང་བའི་མཚོ་རླབས་གོད་ཆག་འོག་མི་མང་པོ་ཞིག་རྐྱེན་ལམ་དུ་ཕྱིན་པ་དེ་དག་གི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཏུ་དབུ་བཞུགས་མཛད་པ་དང་། ཁོ་ཚོའི་ཤུལ་ལུས་ནང་མི་ཉེ་འབྲེལ་ཚོ་དང་གོད་ཆག་ཕོག་མཁན་གྱི་མི་སྟོང་ཚོ་བརྒལ་བར་ཐུགས་གསོའི་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཐོག་མ་ཕྱི་ལོ་1967་ལོར་ཞབས་སོར་འཁོད་ཡོད་པ་དང་། ད་ལན་གྱི་ཆིབས་བསྒྱུར་དེ་བཞིན་ཐེངས་20་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ཁུལ་དེའི་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་ལ་དོ་སྣང་དང་བོད་དོན་ཐད་ལ་ཡང་དོ་སྣང་སྔར་ལྷག་ཆེ་རུ་འགྲོ་གི་ཡོད་པ་རེད། ད་རིང་ཕྱི་ཚེས་7་ནས་འགོ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར། ཟུང་དྲུང་བཅས་འཛིན་སྐྱོང་གི་སྡེ་ཚན་གྱི་མི་སྣ་ཚོར་འཛིན་སྐྱོང་འགྲོ་ལུགས་དང་འབྲེལ་བའི་སྐོར་གྱི་ཟབ་སྦྱོང་ཞིག་ད་རིང་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་གནང་བཞིན་པ་རེད། ཟབ་སྦྱོང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་བདེ་རྩ་དང་ཨི་ཊ་ལི་རང་སྐྱོང་མངའ་སྡེ་ལྷོ་ཊི་རོལ་ཡུ་རེག་གཉིས་མཉམ་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག་ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས་འཛིན་སྐྱོང་ཟབ་སྦྱོང་དེ་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། We felt that once the colleagues have the training, and if our secretaries, additional secretaries, joint secretaries have similar training, then in management, in systemic, as with systemic thinking and organization theory, it's really good to have the top leadership to the bottom, to have the same management school and same theory, So that, you know, when you converse, when you interact, you will speak the same language and understand it. So there's less room for misinterpretation and misunderstanding. Because in any leadership, coordination and communication are the two key principles. Hence, to have exactly or similar training for Kallons and the management leadership will be, you know, will be very, very helpful. So they have prepared this management seminar for us, which we feel, we are absolutely confident that it will be very helpful to our senior and, you know, executive in the CTA. So we hope the 5 days will not only be, you know, I'm sure some of you might be thinking, "My goodness, 5 days in this room with these people." But then I'm sure they'll make it very exciting. They'll also make you work hard. And after 5 days, I'm sure all of us will benefit a great deal. བདུན་ཕྲག་གཅིག་གི་རིང་ཟབ་སྦྱོང་དེའི་རིང་ཕྱི་རྒྱལ་ནས་ཟབ་ཁྲིད་པ་ཁག་ཅིག་གིས་འཛིན་སྐྱོང་འགྲོ་ལུགས་དང་འབྲེལ་བའི་བརྗོད་གཞི་གཙོས་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་ལ་གཞིགས་པའི་འཛིན་སྐྱོང་གནང་ཕྱོགས་སྐོར་ཟབ་ཁྲིད་གནང་རྒྱུ་རེད་འདུག་ཁ་སང་ཕྱི་ཚེས་6་རེས་གཟའ་ཉི་མའི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་གུང་ཁྲན་ཏང་མི་སྐུ་གཤེགས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲིད་སྐྱོང་མཆོག་གིས་དབུས་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་དང་བཞུགས་སྒར་ཁུལ་གནས་སྡོད་དགེ་བཙུན། དེ་བཞིན་མི་མང་དང་སློབ་ཕྲུག་སོགས་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་སྐུ་གཤེགས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱི་མི་ཚེའི་ལོ་རྒྱུས་སྙིང་བསྡུས་སྙན་སྒྲོན་གནང་ཞིང་། དམ་པ་ཁོང་ནི་བོད་མི་རིགས་ལ་ཞེན་ཁོག་ཤུགས་ཆེ་ཡོད་མཁན་ཞིག་ཡིན་སྐོར་རྗེས་དྲན་གྱི་གསུང་བཤད་གནང་ཡོད་པ་རེད། ཁོ་རང་གཞི་རྩའི་སྤྱི་ཚོགས་རིང་ལུགས་དང་མར་ཁེ་སི་གི་ལྟ་བ་ལ་དངོས་གནས་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་ད་འདི་སྒང་ལ་མཁས་པ་བཟོ་འདྲ་ཆགས་བསྡད། དེ་ཡིན་ན་ཡང་ཨ་ནི་མི་རིགས་འདྲ་མཉམ་དགོས་ཀྱི་ཡོད་པ། དམིགས་བསལ་བོད་པ་ལ་ཐོབ་ཐང་དགོས་ཀྱི་ཡོད་པ། བོད་དོན་འདི་སེལ་བ་ལ་གོང་ས་མཆོག་དང་མཉམ་དུ་ཨ་ནི་ཁ་ཚུགས་རེད། བཀའ་མོལ་གནང་བའི་ཐོག་ནས་རྒྱ་ནག་དབུ་ཁྲིད་ཐོག་ནས་བཀའ་མོལ་གནང་བའི་ཐོག་ནས་བོད་དོན་འདི་སེལ་དགོས་རེད་ཞེས་བྱས། ཁོ་རང་གི་དགོངས་ཚུལ་ཤུགས་ཆེན་པོ་འདི་ཨ་ནི་རྒྱ་ནག་གི་འགོ་ཁྲིད་རིམ་པས་ཏེང་ཞའོ་ཕིང་སྐབས་ལ་ཁོ་རང་དངོས་སུ་མཇལ་ཞིང་ཞུས་ཡོད་པ། སྲིད་འཛིན་ཅང་ཙེ་མིན་ལ་སྐབས་ལ་ཞུས་ཡོད་པ། ཧུའུ་ཅིན་ཐའོ། སྲིད་འཛིན་ཧུའུ་ཅིན་ཐའོ་སྐབས་ལ་དངོས་སུ་ཁོ་རང་རང་གི་བསམ་ཚུལ་འདི་ཧུའུ་ཅིན་ཐའོ་ལ་ཞུས་པ་མ་ཚད། སྤྱི་ཡོངས་ལ་ཁྱབ་པའི་ཨོ་པན་ལེ་ཊར་ཟེར་བྱས་ཕྱག་བྲིས་དེ་འདྲ་ཞིག་ཕུལ་བཞག་པ་ཆགས་ཡོང་གི་རེད། དེ་སོང་ཙང་ཁོ་རང་དགོངས་པ་མ་རྫོགས་བར་དུ་ཨ་ནི་བོད་དོན་བོད་མི་ལ་དམིགས་བསལ་ཐོབ་ཐང་དགོས་ཀྱི་ཡོད་པ། འདྲ་མཉམ་དགོས་ཀྱི་ཡོད་པ། རང་སྐྱོང་དགོས་ཀྱི་ཡོད་པ། གཙོ་ཆེ་ཤོས་དབུ་མའི་ལམ་འདི་རྒྱ་ནག་གཞུང་ཐོག་ནས་ལག་བསྟར་བྱེད་དགོས་ཀྱི་རེད་ཞེས་བྱས། དེ་ཁོ་རང་གི་ཉེ་བའི་གི་ཁོ་རང་གི་ལོ་རྒྱུས་དེབ་འདི་གའི་ནང་ལ་བཀོད་བཞག་པ། སྙན་ཞུ་ག་རེ་ཕུལ་ཡོད་པ་ནི་བཀོད་བཞག་པ་ཆགས་ཡོང་གི་རེད། འདི་སོང་ཙང་འབའ་བ་ཕུན་ཚོགས་དབང་རྒྱལ་ལགས་གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱེད་མཁན་གཅིག་དང་། ཨ་ནི་བོད་རིགས་མི་རིགས་ལ་ཁོ་ཞེན་ཁོག་ཤུགས་ཆེན་པོ་ཞེ་པོ་ཡིན་མཁན་ཅིག་ངོས་འཛིན་བྱས་བཞག་པ་དེ་ཆགས་ཡོད་རེད་ཅེས་ཞུ་ཡ་ཡིན། ཁོ་རང་གི་ནང་མིས་གཙོས་པའི་ཨ་ནི་སྤྱི་ཡོངས་ལ་ཚང་མས་ཀྱིས་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། དགུང་གྲངས་92་ལ་ཕེབས་པའི་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཟླ་བ་སྔོན་མའི་ཕྱི་ཚེས་30་ཉིན་རྒྱ་ནག་རྒྱལ་ས་པེ་ཅིང་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་རེད་འདུག་དམ་པ་ཁོང་ན་གཞོན་སྐབས་ནན་ཅིང་ལ་སློབ་སྦྱོང་བྱེད་དུས་ལེ་ནིན་དང་མར་ཁེ་སི་ལྟ་གྲུབ་སྐོར་དོ་སྣང་ཤུགས་ཆེར་རྙེད་དེ། ཕྱི་ལོ་1949་ལོར་རྒྱ་ནག་གུང་ཁྲན་ཏང་ཚོགས་པའི་ནང་འཛུལ་ཞུགས་གནང་ཡོད་པ་རེད། ཕྱི་ལོ་1954་དང་55་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཏུ་འཚམས་གཟིགས་སྐབས་དམ་པ་ཁོང་གིས་གསུང་སྒྱུར་ཡང་གནང་ཡོད་པ་རེད་འདུག་ཕྱི་ལོ་1958་ལོར་རྒྱ་ནག་གཞུང་གིས་ཁོང་གསང་བའི་ཐོག་འཛིན་བཟུང་གིས་ལོ་2་རྗེས་ལ་གསལ་བསྒྲགས་ཀྱིས་ལོ་ངོ་18་རིང་བཙོན་འཇུག་བྱས་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡང་སྐུ་གཤེགས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་དང་ཉེ་ལམ་འབའ་ཐང་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་བཙུན་མ་སྒྲོལ་མ་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཚོགས་གནང་འདུག། ད་རིང་སྤྱི་ཟླ་4པའི་ཚེས་7གྱི་ཉིན་མོ་དེ་ནི་ལོ་ལྟར་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་སྲུང་བརྩི་ཞུ་གནང་གི་ཡོད་པ་རེད། ཉིན་དེར་ཁོར་ཡུག་གཙང་བཟོ་དང་མང་ཚོགས་ལ་འཕྲོད་བསྟེན་སློབ་གསོ་བྱེད་རྒྱུའི་ལས་འགུལ་ཡང་སྤེལ་གྱི་ཡོད་པ་རེད། ཉིན་མོ་དེ་དང་འབྲེལ་ནས་བརྗོད་གཞི་ཞིག་ཀྱང་གཏན་འབེབས་གནང་གི་ཡོད་པ་བཞིན། འདི་ལོའི་བརྗོད་གཞི་ནི་ཕྲ་སྲིན་འདྲེན་བྱེད་ལས་བྱུང་བའི་འགོས་ནད་ཅེས་པ་ཡོངས་བསྒྲགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཕྲོད་བསྟེན་ཉིན་མོ་དང་འབྲེལ་ནས་ཡོངས་ཁྱབ་གསུང་བཤད་གནང་བའི་ནང་། བོད་མིའི་སྒྲིག་འཛུགས་ངོས་ནས་ཕྲ་སྲིན་འདྲེན་བྱེད་ལས་བྱུང་བའི་འགོས་ནད་ལས་སྔོན་འགོག་དང་སྲུང་སྐྱོབ་བྱ་རྒྱུར་དམིགས་ཡོད་པ་དང་། ཉེ་བའི་ལོ་ཤས་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ནད་གཞི་དེ་ཚོའི་ཐོག་གོ་རྟོགས་སློབ་གསོ་དང་སྦྱོང་བརྡར་སོགས་བརྒྱུད་ནས་འཐབ་རྩོད་རིམ་པས་གནང་མུས་ཡིན་སྐོར་གསུངས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དེ་རིང་ས་རཱ་མཐོ་སློབ་ཏུ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གཉིས་པ་འགོ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་ཐེངས་དང་པོ་སྔ་ལོ་སྤྱི་ཟླ་6པའི་ནང་གནང་ནས། ད་རིང་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གཉིས་པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་། ཤེས་རིག་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་སྐུ་ཞབས་འཇམ་དཔལ་གྲགས་པ་ལགས། དེ་བཞིན་ཟབ་ཁྲིད་གནང་མཁན་རྒྱ་གར་བ་སྐུ་ཞབས་སན་ཇེ་ཨུ་པན་དྷ་རམ་ལགས་བཅས་ཕེབས་གནང་འདུག། སྐུ་མགྲོན་གཙོ་བོ་མཆོག་གིས་སྒྲིག་འཛུགས་ག་འདྲ་ཞིག་ཡིན་རུང་འགོ་ཁྲིད་ཡག་པོ་ཞིག་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་བོད་མི་ཚོ་ནི་འཐབ་རྩོད་ཀྱི་མི་རིགས་ཤིག་ཆགས་ཡོད་པར་བརྟེན། སྟོབས་ཆེན་རྒྱ་ནག་ལ་ཁ་གཏད་བཅག་ཐུབ་པ་བྱེད་པར་ཤེས་ཡོན་དང་འགོ་ཁྲིད་ཀྱི་ནུས་པ་ཚད་དང་ལྡན་པ་སྟོན་ཐུབ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ཀྱིས་ཐུགས་རེ་གནང་བཞིན་པ་ལྟར། སློབ་ཕྲུག་རྒན་བདག་ཚོས་གོ་སྐབས་འདི་དམ་འཛིན་བྱས་ནས་མིག་དཔེ་འོས་པའི་འགོ་ཁྲིད་ཞིག་ཡོང་ཐབས་གནང་དགོས་ཅེས་གསུངས་ཡོད་པ་རེད། ཁྱེད་རང་ཚོ་ད་ལྟ་སློབ་གྲྭའི་ནང་ལ་ཡ་ད་རྒན་ལགས་ཚོས་ཀྱི་དྲག་འདེམས་བྱས་པ་ཡིན་ནའི་རེད། སློབ་གྲྭ་ཕྲུ་གུ་ནང་ཚོགས་ཀྱི་དྲག་འདེམས་བྱས་ཀྱི་ཡར་སླེབས་པ་ཡིན་ན་ཡང་རྒན་བདག་གི་དང་ཨ་ནི་ད་འགོ་ཁྲིད་ཀྱི་ལས་འགན་སྒང་ལ་དངོས་སུ་སླེབས་ཐུབ་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་སོ་སོའི་གི་མི་ཚེ་ནང་ལ་ཡིན་ན་ཡང་དེ་འདྲ་བྱེད་མཁན་ད་མུ་མཐུད་བྱས་གང་ལྟར་བྱེད་མཁན་འགོ་ཁྲིད་ཀྱི་ལས་འགན་སྒང་ལ་ངས་འགྲོ་ཐུབ་པ་བྱས་བསམ་བསམ་འདྲ་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་འདུག། དེ་འདྲ་ཅིག་ཡོང་ཡོང་ས་རེད། ད་འདི་འགོ་ཁྲིད་ཟེར་དེ་བྱས་ཡོང་དུས་ཨ་ནི་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། རྩ་བའི་ད་ལྟ་རྒན་ཁ་ཤས་ཁ་ཤས་དམིགས་བསལ་དེ་འདྲའི་གི་ད་born leader ཟེར་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད་དེ། མང་ཆེ་བ་དེ་དེའི་གི་ཡོན་ཏན་དང་ཆ་རྐྱེན་དང་དེ་ཚོ་ཡར་ཤེས་པ་བྱས་བྱས་རེད་བ། དེ་ཡར་སྒྲུག་བྱས་དེ་ཡར་ཨ་ནི་སོ་སོའི་ཉམས་མྱོང་བྱས་བྱས་ཉམས་མྱོང་བླངས་བྱས་ཨ་ནི་ད་འགོ་ཁྲིད་རྦད་དེ་ཡག་པོ་ཆགས་མཁན་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ཅིག་ད་ངས་ཡོང་ཐུབ་པ་བྱེད་བསམ་ཡས་ཅིག། ག་རེ་ཟེར་ན། འགོ་ཁྲིད་ཡག་པོ་ཅིག་གི་ཡོད་པའི་དེ་ད་དཔེར་ན་དམག་རྫས་ཀྱི་ནང་ལ་ཡིན་པ་ཡིན་ན་དམག་མིའི་ནང་ལ་ཡིན་པ་ཡིན་ན་ཡང་ད་འགོ་ཁྲིད་དེ་ཡག་པོ་ཅིག་ཡོད་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དམག་མི་དཀྱུས་མ་ཕོན་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཡང་ཕར་ཕྱོགས་ཀྱི་ཁ་གཏད་དེ་ཞེ་དྲག་ཞེད་ཀྱི་མ་རེད། འགོ་ཁྲིད་མཁན་དེ་ཉུང་ཉུང་ཅིག་མ་ཞིག་མེད་པ་ཡིན་ན་སྤུས་མ་ཅིག་ཡོད་པ་ཡིན་ན་ཕར་ཕྱོགས་ཀྱི་དཔེར་ན་ད་ཁ་གཏད་འདྲ་པོ་དེ་ཡིན་ན་ཞེད་ཀྱི་རེད་ཟེར་གྱི་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། ད་དེ་གིས་ག་རེ་བསྟན་གྱི་ཡོད་ཟེར་ན་འགོ་ཁྲིད་ཟེར་མཁན་འགན་ཁུར་ཆེ་ཆུང་ག་ཚོད་ཡིན་མིན་དེ། རེད་བ། དེ་བསྟན་གྱི་འདུག་ཨ། དེ་འདྲས་ཡིན་དུས་ཙམ་པ་ལ་ཡ་བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་བསྡད་ཡོད་རེད་བ། ཕར་ཕྱོགས་ཀྱི་ཁ་གཏད་དེ་ད་ག་ཚོད་ཚོད་ད་འཛམ་བུ་གླིང་ནང་ད་ལྟ་ཆེན་པོ་ཆགས་བསྡད་ཀྱི་འདུག། དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ང་ཚོ་ཁ་གཏད་གཅོག་དགོས་ཀྱི་ཡོད་ན་གཞན་པ་ང་ཚོ་ཁ་གཏད་གཅོག་ཐུབ་ཡ་ཡོད་མ་རེད་ད། ད་ཤེས་ཡོན་རང་གི་ཐོག་ནས་ཨ་ནི་ང་ཚོའི་འགོ་ཁྲིད་ཀྱི་ལས་འགུལ་འགན་ཁུར་ཐོག་ནས་ཨ་ནི་ང་ཚོས་ད་ཁ་གཏད་བཅག་ཐུབ་དགོས་ཀྱི་འདུག་ཨ། ད་ཁ་གཏད་འདི་ད་ང་ཚོའི་སྐབས་ནས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་མཇུག་མ་དཔེར་ན་དུས་ཡུན་རིང་པོ་འགོར་བ་ཡིན་ན་ཁྱེད་རང་ཚོའི་འགན་ཁུར་ཆགས་ཀྱི་འདུག་ཨ། བྱས་ཙང་འདི་འདྲའི་གི་ཐོག་ནས་ད་ཁྱེད་རང་ཚོ་དཔེར་ན་ཡང་ཧྲ་ཏག་ཏག་བཟོ་ཡ་ཐོག་ལ་ཡ་ད་མི་རེ་རེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ག་ཚོད་གནང་གི་ཡོད་རེད། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་ཐོག་ནས་རེད། གང་ལྟར་བོད་མིའི་སྒྲིག་འཛུགས་སྤྱིའི་ཐོག་ནས་ག་ཚོད་ཐུགས་རེ་གནང་གི་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རེས་འགོ་ཁྲིད་ཀྱི་ཟབ་སྦྱོང་དེ་ལ་ཡ་ཕེབས་པའི་དེ་གི་ཁྱེད་རང་ཚོ་གཅིག་ལ་ཡ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཟབ་སྦྱོང་སྤྲད་ཀྱི་ཡོད་རེད་དེ། ཁྱེད་རང་ཚོ་བརྒྱུད་ནས་ད་གིན་སྒྲོལ་དཀར་ལགས་གསུངས་སོང་། མི་སྟོང་ཕྲུ་གུ་སྟོང་ཕྲག་མང་པོ་ལ་ཡ་ད་འགོ་ཁྲིད་ཐུབ་ཡ་དང་མིག་དཔེ་སྟོན་ཐུབ་ཡ་མོ་ཌེལ་འདྲ་པོ་ཅིག་ད་རོལ་མོ་ཌེལ་འདྲ་པོ་ཁྱེད་རང་ཚོ་བྱེད་ཐུབ་ཡ་ཅིག་དགོས་ཀྱི་འདུག་ག། དེ་འདྲ་ཡིན་དུས་ཙམ་པ་ད་དེ་ཡོང་དུས་ད་ག་འདྲས་ད་དེ་གོ་སྐབས་དེ་འདྲས་ཅིག་ད་གིན་བུ་མོ་གསུངས་སོང་། ང་གོ་སྐབས་དེ་འདྲས་རག་དཔེ་དགའ་པོ་བྱུང་སོང་། ད་ཁྱེད་རང་ཚོ་ཚང་མས་ད་ག་བསམ་གྱི་ཡོད་རེད་བསམ་གྱི་འདུག། བྱེད་དུས་ཙམ་པ་དེ་གོ་སྐབས་དེ་བེད་སྤྱོད་ཡག་པོ་ཅིག་ངས་བཏང་བསམ་ཡས་ཅིག། དེའི་གི་ཆེད་དུ་དང་པོ་ནས་ད་སྒོ་དང་སྒེའུ་ཁུང་ཚང་མ་བསམ་བློའི་གི་ཚང་མ་ད་ང་དེ་ཅིག་ཤེས་པ་བྱེད་ཀྱི་ཡིན། ངས་འདི་ནང་ག་རེ་མཐོང་རྒྱུ་འདུག་ལྟ་གི་ཡིན་བསམ་པ་ཅིག་གི་སེམས་ནང་ལ་ཡ་ད་ཅིག་ཨེག་སའིཊ་མེན་ཊི་འདྲ་ཞིག་ཡོད་རེད་བ། དེ་འདྲས་ཀྱི་འཁྱེར་ཡོང་བྱས་ཨ་ནི་ཅིག་ཤེས་འདོད་སྦྱང་འདོད་བྱས་ཏེ་ད་དཔེ་མི་སྲིད་གལ་ཆེན་པོ་རེད། ད་ག་ནང་བཞིན་ཟབ་སྦྱོང་སློབ་ཁྲིད་པས་འགོ་ཁྲིད་ཞེས་པ་ནི་སློབ་གྲྭའི་ནང་འགོ་ཁྲིད་ཀྱི་འགན་འཁུར་བ་ཙམ་མིན་པར་རང་སོ་སོའི་ཉིན་རེའི་འཚོ་བའི་ནང་དུ་ཡང་ལག་བསྟར་བྱེད་ཐུབ་པ་དགོས་སྐོར་གསུངས་ཡོད་པ་རེད། Leadership is not just in school when you're given a star, when you're a captain or a prefect. Leadership is also when you practice it in your own life individually. དེ་ནས་ཟབ་སྦྱོང་གོ་སྒྲིག་གནང་མཁན་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ལ་ཟབ་སྦྱོང་གནང་དགོས་པའི་དམིགས་ཡུལ་དང་བརྗོད་གཞི་གང་དང་གང་གི་ཐོག་ལ་སློབ་ཁྲིད་གནང་རྒྱུ་ཡིན་སྐོར་བཀའ་མོལ་ཞུས་པར་ཁོང་གིས་གསུངས་དོན། ང་ཚོའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཟབ་སྦྱོང་ལ། རྒན་བདག་ཟབ་སྦྱོང་རྒན་བདག་རྣམས་ལ་ཡང་འགོ་ཁྲིད་ཀྱི་ཟབ་སྦྱོང་དེ་ཐེངས་གཉིས་པ་ཆགས་བསྡད་ཡོད། འདིའི་ད་ལྟ་ཟབ་སྦྱོང་འདི་ང་ཚོའི་དམིགས་ཡུལ་གཙོ་བོ་དེ་འདི་ཡིན། སློབ་གྲྭ་ཁག་ལ་ཡང་རྒན་བདག་ཚོ་ད་ལྟ་འགོ་ཁྲིད་ཀྱི་འགན་ཅིག་བཞེས་བཞིན་པ་རེད་བ། ད་ག་ཡིན་དུས་ཨ་ནི་ཁོ་རང་ཚོ་ཕ་གིར་ལ་ཡ་ད་ཅིག་ང་ཚོའི་གི་ད་ལྟའི་ཆ་ནས་བསྡད་པའི་སྐབས་སུ་ཁོ་རང་ཚོ་སྤྱིར་བཏང་གི་རྒན་བདག་གི་འགོ་ཁྲིད་འགན་འདི་ཡག་པོ་བཞེས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ང་ཚོའི་གི་ད་ལྟ་ཟབ་སྦྱོང་འདི་ནང་ལོགས་ལ་དམིགས་བསལ་གྱི་ཁོ་རང་ཚོ་རྒན་བདག་གི་འགོ་ཁྲིད་གནང་ཕྱོགས་ཀྱི་ཐོག་ལ་ཡ་རེད་བ། ཨ་ནི་རིག་རྩལ་འདྲ་མ་འདྲ་མང་པོ་ཅིག་ཡོད་དུས་དེ་ཚོའི་སྒང་ལ་ཞིབ་ཚགས་པོ་ཅིག་ཁོ་རང་ཚོ་ལ་ངོ་སྤྲོད་གནང་བྱས་ནས་ཁོང་ཚོའི་གི་འགོ་ཁྲིད་ཀྱི་ནུས་པ་དེ་གོང་འཕེལ་བཏང་བྱས། ཨ་ནི་འདི་བྱས་ཙང་ཨ་ནི་ཁོ་རང་ཚོ་ཕ་གིའི་སློབ་གྲྭའི་ནང་ལ་འགོ་ཁྲིད་ཚད་ལྡན་ཡག་པོ་ཅིག་ཆགས་པ་ཡིན་ན། སློབ་གྲྭའི་གི་ཁོར་ཡུག་ཡིན་ནའི་ཡག་པོ་ཅིག་ཆགས་ཡ་དང་། ནང་བཞིན་གྱི་ཁོ་རང་ཚོའི་གི་སློབ་ཕྲུག་གཞན་པ་ལ་མིག་དཔེ་ཡག་པོ་ཅིག་བསྟན་ཐུབ་ཡ་དང་། མ་འོངས་འདི་གཅིག་པོ་ཅིག་མིན་པའི་གི་ཡང་མ་འོངས་ང་རང་ཚོ་སློབ་གྲྭའི་ནང་གི་རྒན་བདག་ཡག་པོ་ཆགས་པའི་གི་རྗེས་ལ་ཡ་ཡང་ཅིག་མ་འོངས་གི་སྤྱི་ཚོགས་རེད་བ། ང་རང་ཚོའི་རྒྱལ་ཁབ་དེ་འདྲའི་ནང་ལ་ཡང་ཁོ་རང་ཚོའི་དབུ་ཁྲིད་ཀྱི་གོ་སྐབས་དང་དེ་འདྲའི་གི་ཐོག་ལ་ཡོང་བ་ཡིན་ན་དེ་འདྲས་ཕེབས་ཐུབ་ཡ་གི་ཅིག་དམིགས་ཡུལ་ཡིན་ཞུ་ཡ་ཡིན། ད་ཟབ་སྦྱོང་འདི་ད་རེས་ནས་བྱས་བྱས་འགོ་བཙུགས་བྱས་ཉི་མ་ལྔའི་རིང་ག་ལ་འདུག་གནང་ཡ་རེད་ཤག་ལགས། འདི་བྱེད་དུས་ག་ནས་ཟབ་ཁྲིད་གནང་མཁན་འདི་གཙོ་བོ་སུ་ཡིན་མིན་དང་། འདི་ཉི་མ་ལྔ་ནང་ལོགས་ལ་སྤྱིར་བཏང་གི་བརྗོད་གཞི་ཁག་མ་འདྲ་བ་ག་འདྲ་ག་འདྲའི་སྒང་ལ་ཨ་ནི་སློབ་ཁྲིད་གནང་ཡ་གི་འདི་ཡོད། ལགས་སོ། ད་ལྟ་ང་ཚོའི་གི་དེ་ཟབ་སྦྱོང་འདི་ཉི་མ་ལྔའི་རིང་ནང་ལོགས་ལ་ཡ་ད་སློབ་ཁྲིད་གནང་མཁན་གཙོ་བོ་དེ་མཚན་ལ་ཡ་སན་ཇེ་ཨུ་པན་དྲམ་ཞུ་གི་ཡོད་རེད། ཁོ་རང་སྤྱིར་བཏང་གི་ཨ་ནི་འགོ་ཁྲིད་ཀྱི་སྒང་ལ་ཡ་མཁས་པ་འདྲ་བོ་བྱས། ཨ་ནི་ཁོ་རང་གི་དེའི་སྒང་ལ་ཟབ་སྦྱོང་ཡང་མང་པོ་གནང་བྱས་ཉམས་མྱོང་ཡང་མང་པོ་ཡོད་པ་བྱས། དེ་འདྲའི་གི་ཐོག་ནས་ཁོ་རང་གི་དེ་ཉི་མ་ལྔ་ཉི་མ་གསུམ་ཁོ་རང་ཁྲིད་གནང་གི་རེད། ཉི་མ་གསུམ་དེ་ནང་བརྗོད་གཞི་གཙོ་བོ་དེ་ད་ཅིག་འགོ་ཁྲིད་ལབ་ན་ག་རེ་ཟེར་དགོས་རེད། འགོ་ཁྲིད་ལ་ཁྱད་ཆོས་ག་རེ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་འགོ་ཁྲིད་ཅིག་ད་ང་རང་ཚོ་སྐྱེས་སྟོབས་ཀྱི་འགོ་ཁྲིད་ཙམ་མིན་པ་འགོ་ཁྲིད་དེ་ཡང་སྦྱོང་བརྡར་བྱེད་བྱས་ཨ་ནི་འགོ་ཁྲིད་ཆགས་ཡ་ཡོད་པ། ཨ་ནི་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ཡ་ད་ཅིག་གཙོ་བོ་དེ་ད་འགོ་ཁྲིད་ཅིག་ཡིན་དུས་ག་ནས་ཨ་ནི་ཁོ་རང་ཕྱག་ལས་དེ་འདྲ་མཉམ་གནང་དུས་ག་ནས་མཉམ་རུབ་ལ་ཡ་གནང་དགོས་ཡོད་ཙང་དེའི་ནང་ལོགས་ལ་ཊིམ་ཝརཀ་ག་འདྲས་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་འགོ་ཁྲིད་ཅིག་གིས་ད་ཅིག་འབྲེལ་བ་གནང་སྟངས་དང་དེ་འདྲའི་ནང་ལོགས་ལ་ད་བརྡ་ལན་བཏང་ཡག་གི་རིག་རྩལ་བྱེད་པ་ཀོ་མུ་ནི་ཀེ་ཤན་སི་ཀིལ་དེ་གལ་ཆེན་པོ་ཅིག་ཆགས་དུས་དེའི་གི་བརྗོད་གཞི་གཅིག་དེ་འདྲའི་ནང་ཡོད། གཉིས་པ་དེ་ལ་ཡ་ཨ་ནི་ང་ཚོས་གཞན་པ་བརྗོད་གཞི་གཙོ་བོ་ཅིག་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། ད་འགོ་ཁྲིད་ཅིག་ཡིན་དུས་ག་ནས་འགོ་ཁྲིད་དེ་གི་སྣེ་ཁྲིད་ཡ་གཅིག་པོ་ཅིག་མིན་པ། སྤྱིར་བཏང་གི་ཁོ་རང་ཚོའི་གི་གཞན་པ་མཉམ་པོ་འབྲེལ་བ་གནང་དང་དེ་འདྲ་བྱེད་དུས་ག་ནས་ཨ་ནི་ཅིག་བྱུང་བ་ཡིན་ན་ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ཉན་ཐུབ་ཡག་གི་རེད་བ། མིའི་དཀའ་ངལ་དང་དེ་འདྲའི་གི་ཐོག་ནས་ཨ་ནི་སྤྱིར་བཏང་གི་ད་རྩོད་རྙོག་དང་ཐག་གཅོད་མང་པོ་གནང་ཡ་ཡོད་རེད། དེ་ཚོའི་བརྗོད་གཞི་དེ་ཡས་འདི་ནང་ལ་ཡོད་པ་བྱས། ཨ་ནི་དེ་བརྗོད་གཞི་དེ་གས་ད་ཅིག་སློབ་ཁྲིད་གནང་པ་གཅིག་པོ་ཅིག་མིན་པ་བྱས། ཁོ་རང་གི་འདི་ནང་ལོགས་ལ་ཡ་སློབ་ཕྲུག་ད་ལྟ་རྒན་བདག་རྣམ་པ་ཚོས་དངོས་སུ་རེད་བ། ཁོ་རང་ཚོ་ལ་ཡ་འཆར་གཞི་དང་དེ་འདྲའི་ཕུལ་བྱས། ཨ་ནི་འཆར་གཞི་བཏིང་སྟངས་དང་ནང་བཞིན་གྱི་ཐག་གཅོད་གནང་སྟངས་དེ་འདྲའི་གི་གོ་སྐབས་མང་པོ་ཞིག་གནང་གི་རེད། དེ་ནས་ང་ཚོ་ཉི་མ་གཉིས་དེ་ག་རེ་ནང་བཞག་ཡོད་མེད། ད་ཅིག་ང་ཚོ་བོད་མི་དེ་གས་བཙན་བྱོལ་གྱི་ད་ང་ཚོ་སྐྱབས་བཅོལ་ལ་ཡོད་པའི་བོད་མི་ཅིག་ཡིན་དུས། ཨ་ནི་ང་ཚོའི་དེ་ལ་ཡ་ད་ཅིག་སྒྲིག་འཛུགས་ནས་ཨ་ནི་སྲིད་བྱུས་མང་པོ་ཅིག་གཏན་འབེབས་གནང་ཡོད། དེ་ཚོའི་སྐོར་ལ་ངོ་སྤྲོད་གནང་ཡ་ལ་ཡ་ད་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་དང་ཨ་ནི་དཔལ་ལྡན་ཚོགས་གཙོ་གཉིས་ཀྱིས་ཨ་ནི་ཁོ་རང་ཚོ་གསུང་བཤད་ཡོད་རེད། ཨ་ནི་འདི་ནང་ལོགས་ཡ་བརྗོད་གཞི་དེ་ག་རེ་ཆགས་བསྡད་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་ད་ལྟ་བཙན་བྱོལ་གྱི་ཆབ་སྲིད་གནས་སྟངས་དང་ནང་བཞིན་གྱི་དབུ་མའི་ལམ་གྱི་སྐོར་ལ་ཡ་བྱས། དེ་ནས་ང་ཚོའི་གི་ག་རེ་ཟ། སྲིད་བྱུས་ཉམས་ཞིབ་ཁང་གི་རེད་བ། འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་བོད་རྒྱ་འབྲེལ་མོལ་སྐོར་ལ་ཡ་ཁོ་རང་ཚོ་དེ་བྱས། དེ་ནས་ཨ་ནི་ད་ལྟ་ས་རཱ་མཐོ་སློབ་ཀྱི་སློབ་སྤྱི་ཨ་ནི་ཁོ་རང་ཚོ་ལ་ཡ་བཟང་སྤྱོད་ཀྱི་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཚོགས་ཐེངས་དེ་འདྲ་ཁྲིད་གནང་གི་ཡོད་དེ་ཞུ་ཡ་ཡིན། སྒྲོལ་དཀར་དབང་མོ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ད་རིང་ནས་བཟུང་ཉི་མ་ལྔའི་ཟབ་སྦྱོང་ནང་ཉིན་སྔ་མ་གསུམ་ལ་འགོ་ཁྲིད་ཀྱི་ངོ་བོ་དང་ཁྱད་ཆོས། འགོ་ཁྲིད་ཀྱི་ནུས་པ་གོང་འཕེལ་དང་། འགོ་ཁྲིད་ཚད་ལྡན་ཞིག་གི་ཐོག་ནས་བྱམས་སྙིང་རྗེའི་ལམ་ནས་འགོ་ཁྲིད་ཀྱི་ནུས་པ་སྟོན་ཐབས་སྐོར་སོགས་བརྗོད་གཞི་འདྲ་མིན་སྐོར་ལ་སློབ་ཁྲིད་གནང་རྒྱུ་དང་། ཉིན་ཕྱི་མ་གཉིས་ཀྱི་རིང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ལ་སྐོར་སྐྱོད་དང་འབྲེལ། སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཀྱིས་གསུང་བཤད་གནང་རྒྱུ་སོགས་ཀྱི་ལས་རིམ་བསྒྲིགས་འདུག། ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་གཉིས་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་བརྒྱད་དང་། བོད་ཁྱིམ་སློབ་གྲྭ་ལྔ། བལ་ཡུལ་གངས་ཅན་བདེ་རྩའི་སློབ་གྲྭ་གཉིས། སམ་བྷོ་ཊ་དང་ཀི་ལེ་མེན་ཊའུན་ནེ་རུ་སློབ་གྲྭ། མ་སུ་རི་བོད་ཁྱིམ་སློབ་གྲྭ་བཅས་ནས་སློབ་གྲྭ་གཅིག་རེ་བརྩིས་པའི་ཁྱོན་སློབ་གྲྭ་18་ཡི་སློབ་ཕྲུག་རྒན་བདག་ཕོ་མོ་རེ་མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་རྒྱལ་ལོ་2041བོད་ཟླ་2པའི་ཚེས་9དང་སྤྱི་ཟླ་4པའི་ཚེས་8རེས་གཟའ་མིག་དམར། འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དེ་ཉིན་དར་ལྕོག་འཛུགས་པ། རླུང་རྟ་གཏོང་བ། དམག་དཔོན་བསྐོ་བཞག་གནང་བ། ཁྲིམས་ལ་ཞུ་གཏུག་བྱེད་པ། མེ་བཙའ་རྒྱག་པ། རྡོར་སེམས་འཕེན་པ་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་བྱི་ཕག་ཡིན་མཁན་རྣམས་ལ་བཟང་བ་ཡོད། འོན་ཀྱང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཅུང་ཟད་ཆུང་། ཡང་འདི་ཉིན་རྒྱལ་རྩིས་ཡན་གོང་ཁེལ་བའི་ལས་གཞི་གསར་བ་རིགས་འགོ་མ་བརྩམས་གོང་ལ་འདིའི་ཟློག་ཐབས་ངེས་པར་དུ་གནང་དགོས། འདིའི་ཟློག་ཐབས་ནི་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་གམ་ཁྱམས་ར་གཙང་ས་ལ་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཏོག་གཤམ་ལ་ཡོད་པའི་གཟུགས་རིས་འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ཨ་ཀ་ནི་ཨ་ཇི་ལ་མཎྜལ་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་གི་ཡོད། ཐུགས་རྗེ་ཆེ།